ང་ངོ་ཤེས་མི་འདུག་ང་ངོ་ཤེས་མི་འདུག་ནི་ཙུག་དེ་ནི་ག་གི་རེད། ཤེས་མི་ཤེས་མེ་མདའ་རྒྱབ་སྟེང་གི་བསད་བཞག་ཁྱོད་རང་མེ་མདའ་གོ་བརྡ་ཁེལ་མེད་པས། དེ་ཤ་རང་གིས་ང་ཞེ་དྲག་ཁྲིད་གི་ཡོད་རེད་པས། ཁ་ཆེ་སོང་། ནས་ཁྱོད་མ་སོང་ངས། ད་ཞིག་ཏུ་ང་ཁ་གཏད་བྱ་འདོད་ཡོད་རེད། ང་ལི་ཧྭ་ཅང་ལ་ཁ་གཏད་བྱ་འདོད་ཡོད་རེད་ཨ། འགྲིག་གི་རེད། ཁྱོད་རང་མེ་མདའ་གོ་བརྡ་ཁེལ་མེད་པས། ངས་ཁྱོད་རང་ཅིག་སྤྲད་འོང་། ང་། རྐང་པ་ཞིག་ལེན་པ། ངའི་སྲོག་འདི་ཁྱེད་རང་ཟ། ངས་གསུམ་ལ་ཡིན་ད། ཐལ་མོ་གསུམ། ཐལ་མོ་གསུམ་གསུམ་རང་ཡིན་ད། གཅིག་གཉིས། གསུམ། གར་བྱས་སོང་། རྒྱབ་ཉན་མ་སོང་ངས། ད་ཅི་དུ་གཉའ་ཆག་སོང་ངས། ངས་རང་རེ་བ་ཆུང་ཆུང་སྟོན་གོ། པད་མོ་གསར་བཙུགས་བྱས་སྤོ་ལགས་ཟེར། ངས་རང་བློས་མ་ཐུབ་རང་གི་ཨབ་ཕྲུག་དེ་གི་ཚེ་ཐར་བཏང་གོ། ག་འདྲས་འདུག་ཡོང་འདུག་གས། གར་བྱས་སོང་སྙམ་པ། ད་ཅི་དུ་ང་ཅོག་གི་ལི་ཧྭ་ཅང་གཏོང་གཏོང་གི་ཡོད་མེད་མ་ཡིན། ངས་གཅིག་གཉིས་ཅེས་ཐལ་མོ་གསུམ་ལབ་པས། ད་དུང་པད་མོ་གསར་མ་བཙུགས་ད། བག་ལེབ་སྒོར་ཞུ་ཐེམ་གྱིས་བསད་བཞག་ཤེས་སོང་ངས། གཅིག་གཉིས། ཨ་འདུག་སེ་པད་མོ་གསར་བཙུགས་ན་ཨ་འདུག་སེ་ཡག་པོ་རེད། ཇོ་མ་ན་ཕྱི་ལོགས་ལ་ངའི་ཨབ་ཕྲུག་མཐོང་ཙང་སྤོ་ལགས་ཟེར་ལབ་གི་ཡོད། མ་གཏོགས་ངས་ཁྱེད་ག་ད་ཐུག་ནས་རོ་ར་བཟོ་བཞག་ཤེས་སོང་ངས། བའི།